ད་རིང་དགོང་མོ་ལ་སྐྱིད་པོ་ཡོང་བའི་གི་སྨོན་ལམ་དང་སྦྲགས། མཛད་རིམ་དང་པོ་འདི་ཕྱག་ཚོད་8་དང་45་ཐོག་དགེ་ལས་རྣམས་ཚང་འཛོམས་གནང་ཡ་འདི་ཡིན། འདི་གྲུབ་ཟིན་པ་བྱས། གཉིས་པ་འདི་མཛད་རིམ་གཉིས་པ་འདི་ཚང་མ་སྐུ་བཞེངས་ཐོག་འཕགས་བོད་གཉིས་ཀྱི་དགེ་ལུགས་རིག་གནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཕྱུ་པ་གྱོན་ནས་ཕྱིན་ལས་ར། ཁ་ནང་ད་རིང་ཕྲུ་གུ་དུས་ཆེན་ར། Children's Day ཡིན་དུས་ཨ་ནི་ང་ཚོ་དེ་ལ་གནས་ར་ལི་དུས་ཨ་ནི་སྒང་ལ་གཞས་ནི་འཁྲབ་དེ་བཞག་ཡིན་ནས། ཁོ་ཚང་ང་ཚོ་བསྡད་མི་འདུག་ད་ད་ཁོ་ཚང་ཕ་གི་ཙི་མ་ཚེ་འདི་དེ་བཞག་ཨ་མ། ཁོ་ཚང་ཨ་མ། ཁོ་ཚང་གི་ང་ཚོ་ལ་དུང་ཡོད་དུ། དུང་གོ་དེ། མི་ཁོང་ཞིག་འདུག་ཅིག་ཁ་ཡི་མ་ལོ་བེ་བི་ཆུང་ཆུང་ར། ཁོ་ཚོ་ཆེན་པོ་ར། འོ་དེ་མི་འདི་ཨ་ནི་ཁོ་ཚོ་དེ་བཙུན་མོ་ཚེ་དེ་ཞག་ཉེ་ད་ད་རང་བསྡད་འོ་བསམ་ཟེར་ཡ་ནང་ལ་ད་བསྡད་ཡོང་མི་འདུག་སྤུ་གུ་དེ་བསྡད་དེ་ད་ཁོ་ཡང་དེ་ལག་པ་བསྡད་ཚོད་ཡོད་མ་རེད་ཡ། འོ་དེ་མི་འདི་ཡང་མི་སྤུ་གུ་ལ་ཐུགས་ཞུ་བ་ཞེན་ཕར་ཕྱོགས་ཡང་ཤུགས་ཆེན་པོ་ཞུ་ཡང་ཁོ་རང་གྱོང་རེད་ཨ་ནི་ཕར་ཕྱོགས་དེ་གྱོང་ར། འོ་དེ་མི་འདི་སྤུ་གུ་དོ་སྣང་བྱས་གལ་ཆེན་པོ་རེད་འོ་ད་ད་ད་ཁོ་ཕ་གི་བསྡད་ཤི་དེ་སྒང་ལ་ཨ་ནི་ཆོམ་ནས་ཤི་དེ་ཆོམ་བསྡད་དེ་ཤི་ད། ནའིས། ཀུ་སང་དེ་ནི་མ་ཡོང་ཨ། བང་ཆེར་ད་མ། ང་ཚོ་དེ་ཤུ་ཏང་ཏང་ནི་ཤི། ང་ཚོ་ཐང་དེ་རེད། ཀུ་སང་མི་འདུག་ཨ། ང་ཚོ་དེ་དེ་ལས་ཁ་ས་པེ་ཊོལ་པམ་གྱི་མ་བ་ཨེ་འདི་ཐུར་ཅིག་ད་འོ་དེ་དེ། ཇུས་བཏུང་ས་ཡག་པོ་དཔེ་རེད་ཡ། ལྡི་ལི་ཕི་རེཤ་ཇུས་ལེན་འདྲ་རེད་དེ། ཉིན་མོ་རྒྱབ་ནས་མ་ཤི་གོ་ཅེ་འོང་མ་དོ་ལོ་ཇུས་ཕི་རེཤ་ཕི་རེཤ་གོང་བི་ཏག་ཏག་དཔེ་ཡག་པོ། ང་ཚོ་དེ་ཇུས་བཏུང་ང་ལེ་ཡིན་ཕི་རེཤ་ཇུས། ཨ་ནི་ཀུ་སང་མི་འདི་དེ། བར་གར་ང་རུས་ཀུ་སང་། ཇུས་བར་གར་ང་ཡིན་པས། ག་རེ་ང་ཡིན། ག་རེ་ང་ཡིན་དེ་སྟོན་དང་ཨ་མ་སྟོན་དང་ཁོང་མཐོང་མི་འདུག་ག་རེ་ང་ཡིན། ཨ་ལེ་འདི་ང་ཡིན་པས་བར་གར་ཨ་ལེ་ཨ་ལེ། ཀུ་སང་བར་གར་ང་རུ་ཟེར་ནང་ལ་ཡིན་པས་ནི། ཨ་ལེ་སྤྲེའུ་ལ་ཟེར། ཨ་ལེ། དེ་ཁོ་ཅི་ཡ་ཇུས་ཡ་དཔེ་ཡག་པོ་འདུག་ར་ཨ་མཉམ་དུ་མི་འདི་འདི་ཁ་ལོ་གོང་བི་ཏག་ཏག་ཞིག་དེ། སྒོར་མོ་60་དེ། Our special fruit punch with ice cream དེ་སྒོར་མོ་60་སྒོར་མོ་100། ཏག་ཏག་རེད་ཤག་གོང་། དཔེ་ཡག་པོ་འདུག་སྒོར་མོ་50་ལ་ཡི་འདུག་100་ལ་ཡི་འདུག་དེ། ལགས་སོ་ཟེར་རོགས་གྱིས། ཇུས་ལི་ར་སྟོན་གོ། མོ་སམ་བི་དང་ཝ་ཊར་མི་ལོན་ང་ཡིན་དེ། ཀབ་ཨེ་འདྲ་ཆེན་པོ་ན་བྲིས་རེད་ཡ། སྒོར་མོ་60་རེད། མོ་སམ་བི་མོ་སམ་བི། ལགས་སོ་ཨ་མྱང་པ་རེད། གྲོགས་ཆེ་རེད་ཟེར། སྒོར་མོ་60། འདི་དང་འདི་དང་འདི་དང་འདི་ཡ་མི་དང་ཡ་མི། ཁོ་ཚོ་གྲོགས་ཅང་དྲན་ཧ་གོ་ཡ། ཁ་སྐྱུར་སྐྱུར་མོ་སམ་བི་དེ་སྐྱུར་མོ་ཡི་ར་བ་དེ། ཁྱིམ་ཆང་ནི་ག་ཚོད་དང་། གཏོང་ཨ་མ་གཏོང་། ཀུ་སང་ཨེ་འདི་པའིབ་ཨེ་འདི་ལེན་གཏོང་ད་ཨེ་འདི་ཤི་ནས། Hello guys, ད་ང་ནང་ལས་ཚ་ཡིན་དགོང་དག་ཤ་ཟ་ཨ་ནི་འདུག་ངའི་ཧས་བེན་ལགས་སླེབས་རེད། ད་རིང་ཁོང་ཚོ་ཉི་མ་10་རིང་ང་འདི་རྒྱབ་ལོགས་དེ་ཡིན་འོ་ཤི་གི། སུ་རེད། ནུ་ཡི་ཁ་ཁྱི་ལས་ཤི་ད་བ་ཅག་གར་ད། དེ། བ་ལེ་ང་ཚོ་ཅག་གར་ད་ཞིག་བ་ལེ་ད་དེ། ལོ་བ་ལེ་དེ། བ་ལེ་ཨེ་འདི་ཆུན་པོ། སྒོར་མོ་ཨ་ཙི་རེད་ནུ་འདི་ལ། སྒོར་མོ་15་ལ་དེ་བ་ལེ་ཨེ་འདི་ཆུན་པོ་ར་བར་དང་ང་ཚོ་ཅག་གར་ད་ལ། ང་ཚོ་མ་ག་ཡོད་ས་ག་ཚོད་ཟ་ཟེར་དེ་ཨ་མ་ཨ་འདི། ལོ་བ། ལོ་བ་ཞིམ་མདོག་ད་དེ་ད་དེ་ཝའོ། ལོ་བ་ལ་ཨ་ཙི་རེད་ནུ། 100། 100་རེད་དེ། ཨ་ལས་ལོ་བ་གོང་ཆུན་པོ་ད། དེ་ལོ་བ་ཨ་མ་བི་ལོ་བ་ཟེར་ད། ཨ་མ་ལོ་བ་ཟེར་བའི་ག་འདི་དོ། ཉིན་བྱེད་ལོ་བ་བ་ལེ་བཙོང་ངེ་དེ་ང་གདོང་པ་ཡག་ཏྲེ་དྲན་པ་ཡོད། དཔེ་ཡག་པོ་བཙོང་ངེ་དེ། ང་ད་ལོ་བ་ཟ་མི་ཡ་དེ་པི་ནཊ་ད་དེ་ཟ་དེ། པི་ནཊ། ཨོ་ད་ང་ཚོ་རྩིས་བཏང་དེ་རྩིས། ལས་ས་ལས་སྤྲོ་ད་ནི་ག་ལེ་ག་ལེ་གྲ་སྒྲིག་བྱེད་དེ་ཡོད་དེ། ད་རེས་ང་ཚོ་འདི་ཚང་མ་བཏང་ཡ་རེད་ཡ། ཨ་ནི་འདི་བྱས་ནས་ང་ཚོ་སྒོ་ལ་བཏང་ཡ་ཡིན། སྟོན་སྟོན་བྱེད་དགོས། དེ་ཅང་ཡིན་འདུག་ད། ད་ཡང་རྩིས་བཏང་ཡིན་དེ། གཙང་མ་གཙང་མ་རྩིས་རེད། ད་དེ་རྩིས་བཏང་དེ་ཡོད་ད། བཏང་རྒྱུ་དང་མ་བཏང་རྒྱུ་དང་ད། མ་བཏང་རྒྱུ་ད་དེ་འདིར་བཏང་རྒྱུ་ག་ཡོད། ད་དེ་ལས་ཞིག་དེ་ད་ནུ་རྩིས་བཏང་དེ་ཤག་ད་དེ། Wow, different between. Before the after. Before after. ག་འདྲ་འདུག་ལེ། དེ་ངས་ང་ཚོ་རྩིས་དཀར་པོ་བཏང་ཡིན་པ། ད་སྔོན་པོ་བཏང་ན་ཡག་རེད། སྔོན་པོ་གཙང་གཏོང་དེ་ཡག་པོ་དེ་སྔོན་པོ་བཏང་རེད། འདི་བཏང་མཁན་དེ་ནུ་རེད། ནུ་ལ་གདོང་པ་དེ་ན། ཡང་ངོ་། འདི་ནི་ཤི། ཨ་མ་ང་ཚོ་ཕ་དེ་ཤི། Guys, ཡི་གཅིག་ལབ་པ་ཡ། རྩིས་དཀར་པོ་བཏང་དེ་དེ་ར་པེན་དཀར་པོ། ཀ་ལར་རེ་ལེ་ཤ་སྟེ། སྙིང་རྗེ་རེ་ཤ་སྟེ། ལྗང་གུ་ལའིཊ་འགྲོ་ད། སྙིང་རྗེ་མོ་ཤ་ད། དཀར་པོ་ཡིན་ད་ཤ་སོ་དེ་ལྗང་གུ་ལའིཊ་སྙིང་རྗེ་མོ་ད། ག་ན་ན་ཡ། པེན་དཀར་པོ་ར་འདི་ག་ལ་ནུ་བོ་གིས། སྔོན་པོ་ཞུས་ད་ཆུ་ལོག་ཇ་ལི་ལ་ང་ནང་ལོགས་ལྕགས་དང་དཀར་པོ་བཏང་དེ། སྔོན་པོ་སིབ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 ་ཐོར་གུ་དང་ཡ། འོ་དེ་མི་འདི་མིག་ཤ་ར་ཨེ་འདི་ཤ་ཤི། ཀ་ལེ་སྙིང་རྗེ་མོ་དང་། ཨེ་འདི་ཐོར་གུ་དང་དེ་ཨེ་འདི། འོ་དེ་ག་ཨེ་འདི་ཤ་སི། ཁྱོད་དྲག་པོ་ར་ཨ་ནི། ཁྱོད་རང་ཡང་སྔོན་པོ་ཐོར་གུ་འདི་དང་ང་དེ་ཨེ་འདི་ཤ་ས་ནི། ད་དེ་འདི་ལྕགས་དང་མོ་འདི་དང་ཡ་སྙིང་རྗེ་མོ་ཆགས་སོ་ཀ་ལེ། ད་ནང་རྩིས་བཏང་ཚར་ཡིན། ད་ང་ཚོ་དགོང་དག་ཤ་ཟ་ནི་ཇ་ལོག་ག་འགྲོ་ཞེས་ཡ་མང་ལོག་ག་འགྲོ་བསམ་སོང་། ལག་པ་ད་ད་ནི་ལག་པ་ད་མ་སོང་། ཨ་ས་ཡིན་རང་རྒྱ་བཏང་ཡ་རེད་ཡ། ཏིང་ཏིང་ཞིག་གོ། ནི་འདི་ལ་པ་ར་ཊ་ཅིག་ཟ་བྱེད་བསམ་སོང་ཡ། དེ་ཚོ་གོ་ས། ཝའོ། ཀུ་ས། ཨེ་ནི་ཤི་ཨེ་ནི་ཨེ་ནི། ཤོག་པ། ཙི་གུ་དེ་ཙི་གུ་ཙི་གུ། བསྟན་འཛིན་དེ་ཡ། བསྟན་འཛིན་ལགས་ཤོ། ཀུ་ས། ཏི་རི་གུ་ས། ད་ང་ཚོ་དེ་ལས་མང་ལོག་ག་ད་རིང་སྒོ་རྒྱག་ཤོག་ཡ། ཁ་ཅིག་ན་ཧ་མ་ས་ང་ཚོ་ཨོ་པན་ཕི་རེ་ག་རེན་སི་ཀེ་ཕེ་ལ་དེ་ཡོད། ཡ་ཡ་ཨ་ནི་ཇ་སྐད་ཅིག་ཤོག་ཅེ་ནང་ལི་ར་ང་ཚོ་པ་ར་ཊ་ལྔ་ཡིན། ཇ་ལྔ་ཡིན། ལེ་མོན་ཊི་ལྔ་ཡིན། ཨ་ནི་ག་འདི་ལི་དུ་སྟོན་གོ། ལག་པ་ད་ད་ལི། པ་ར་ཊ་ལི་སོ། ཨ་མ་པ་ར་ཊ་ཆེ། དོ་ས་ཡིན་འདུག་ཕེ་རེན་ཆི་ཕ་རའི་དེ་དོ་ས་ང་ཞིག་ང་ཚོ་ཇ་དང་དེ་ཚོ་སླེབས་མི་འདུག་ར། ནུ་ནབ་ཏུ་ཤི་དེ་ཤི་ཀུ་ས་ང་ཞིག་ནུ་ལ། ནུ་ཡ་ནུ་ཡ། བིའུ་སྟོན་གོ་དགོང་དག་ཞིག་བིའུ། ཚིག་སྙན་ཆུང་མོ་འབྲི། Hello gorgeous. Good vibes only. ནི་ཁ་དོ། Better together. ཁ་ས། མང་ལོག་ག་སྒོ་རྒྱག་ད་དེ་མང་ལོག་ཡ་འདི་ས་ཡ་དེ་དེ་སྙིང་ཆུང་མོ་བཙོང་བར་ད་ཡ། ང་གོང་ཆུང་མོ་ཡོད་རེད་ཡ་གོ་ད་དེ་ལག་པ་གྱོས་ད། ད་ཁུ་ས་ལག་པ་ཤང་སེ་ལག་པ་གྱོས། ཁུ་ས་ཕ་ཡི་བོག་རེ་དེ་ཡ་ཤི། སྙིང་ཆུང་མོ་ཡོད་རེད་ད་ར། ལོ་ད་ཡིན་བཙོང་བ་རེད། ཀུ་ས་ང་གཉིས་ཡ་གོམ་པ་རྒྱག་འགྲོ་དེ་ར། ད་ཀུ་ས། ནུ་དང་ཚོ་བ་ཁོ་ལེ་འོ་རེ་ཡ་ང་རང་ཡང་གོམ་པ་རྒྱག་འགྲོ་དེ། ཨ་ནི་ད་རིང་བརྙན་ཐུང་ད་ངས་ཏིས་ཏིས་ཏིས་ཕྱིན་སོང་ཡ། ཨ་མ། ཌེ་ཌི་མི་འདུག་ཌེ་ཌི་མི་འདུག་ཨོ། ཨ་ནི་མི་འདེ་དེ་བརྙན་ཐུང་ཏིས་ཏིས་ཏིས་ཕྱིན་སོང་ཡ། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་ཞིག་རེ་བ་ཡོད། དེ་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། ཀུ་ས་བཱའི་ལ། བཱའི།